དེ་རིང་འདི་མ་འོངས་པའི་བོད་ཀྱི་མདུན་ལམ་འཚོལ་ཞིབ་ཀྱི་བཞུགས་མོལ་ལྷན་ཚོགས་ཐེངས་མ་དང་པོ་དེ་ཨ་མི་རི་ཀའི་རྒྱལ་སའི་ཁུལ་ལ་ཡ་ང་ཚོས་འདུག་སེ་བྱས་ནས་གོ་སྒྲིག་ཞུས་ཡོད་རེད། སོང་ཙང་དེ་རིང་འདི་ཆིབས་བསྒྱུར་གནང་པའི་ང་རང་ཚོའི་རང་གཞུང་དོན་གཅོད་སྐུ་ངོ་རྣམ་རྒྱལ་མཆོག་རེད། ད་ནང་བཞིན་བཀའ་བློན་ཁྲི་ཟུར་སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་མཆོག་རེད། དེ་ནས་ད་ང་ཚོ་ས་གནས་ཁག་ནས་ད་གདན་འདྲེན་ཞུས་པ་གི་གསུང་བཤད་གནང་མཁན་གཅིག་དང་གཉིས་བྱས་ནས་མཚན་ཞུ་མ་དགོས་པ་བྱས། དེ་ནས་ང་ཚོ་ས་གནས་ས་ཐོག་ནས་ཡང་དེ་གཅིག་ཚོགས་བཅར་ལ་ཡང་མཉམ་ཞུགས་གནང་མཁན་ཚང་མ་ལོ་ལ་ཡང་ང་ཚོ་གོ་སྒྲིག་ཚོགས་ཆུང་གི་ངོས་ནས་སྔ་དྲོའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ནས་ཞུ་ཡ་ཡིན། སྔ་དྲོ་བདེ་ལེགས། ཨ་ནི་འདིར་དེ་ཕེབས་མཁན་ཚོ་ལ་ཨ་ནི་ངས་དེ་འགོ་དེ་ཚིག་ཁ་ཤས་ཅིག་ཞུ་ཡ་ཡོད། ད་ལྟ་1970ནང་མེད་འགྲོ། ད་ལྟ་ང་ད་ལྟ་དེ་དུས་སྤུ་གུ་རེད། ཨ་ནི་ད་ལྟ་ང་ཚོ་སུད་སི་ད་ལྟ་གྲོང་གསེབ་ཁྲོ་གུན་ཟེར་ས་དེ་ལ་བསྡད་ཡོད། ཨ་ནི་དེ་དུས་ནམ་མཁའི་ནོར་བུ་རིན་པོ་ཆེ་ཕེབས་ནས་ང་ཚོ་སྤུ་གུ་ཚོ་ལ་དེ་ཚོ་ང་ཚོ་ཚང་མ་ལོ་10་12དེ་འདྲ་རེད། ནམ་མཁའི་ནོར་བུ་རིན་པོ་ཆེ་ཕེབས་ནས་ཨ་ནི་བཀྲ་ཤིས་ཕབ་གནང་། ཨ་ནི་ཕ་གིའི་མེ་ལོང་ཅིག་བསྒྲིགས་གནང་། ཨ་ནི་དེའི་ནང་ལ་སྤུ་གུ་ཚོ་ཁྱེད་རང་ཚོ་ག་རེ་མཐོང་གི་འདུག་དེ་ནང་ཅིག་མཐོང་ཡག་གི་འདུག་གས་ཞེས་སྐད་ཆ་དྲིས་གནང་སོང་། ང་ཚོ་སྤུ་གུའི་ནང་མཐོང་མཁན་གཅིག་བྱུང་སོང་། ང་ནི་ག་གེ་མཐོང་མ་བྱུང་། གང་བྱས་ད་འདིའི་གི་དྲན་གསོ་འདི་ག་དུས་ཡིན་ནའི་ལོ་མང་པོའི་རྗེས་ལ་ཡིན་ནའི་ང་རའི་སེམས་ནང་ལ་འདི་རྟག་པར་ཅིག་དྲན་དགོས་ངེས་སུ་ཆགས་སོང་། ཁྱེད་ཚང་ང་ཚོ་བོད་པ་ཚོ་ལ་འདི་འདྲའི་ཐབས་ཤེས་ཤིག་འདུག་ཨ་བསམ་པའི་ཨ་ནི་ཡ་མཚན་བཟོ་བྱེད། ད་དེ་རིང་དེ་རྣམ་པ་ཚོས་ཐུགས་སྣང་བྱུང་བར་ང་ཚོའི་ལས་རྟགས་དེ་ནང་ལོགས་ལ་ཉར་ཅིག་བྱས། ཨ་ནི་ཝེབ་སའིཊ་དེ་ལ་ཕེབས་ན་འདུག་སྐོར་རྒྱབ་འགྲོ་ངེས་བཟོ་བྱེད་ཡོད། ང་ཚོས་ཡིན་པས་ན་དེར་དེ་སྐྲ་ཕབ་པའི་ཁུལ་རེད། དེ་ང་ཚོས་མེ་ལོང་ཞིག་བསྒྲིགས། རྣམ་པ་ཚོས་བཀའ་མོལ་ཞིག་གནང་། ང་ཚོ་ཚང་མས་ད་མ་འོངས་པ་ང་ཚོ་ག་རེ་མཐོང་ཡ་འདུག་མི་འདུག་ཞེས་དེ་གྲོས་བསྡུར་ཞིག་གནང་གི་ཡོད། དེ་འདྲ་ཡིན་དུས། ད་སྐྲ་ཕབ་ནས་ཨ་ནི་ཅིག་ག་རེ་མཐོང་ཡ་ཡོད་དམ་མེད་སོ་སོའི་གི་ཨ་ནི་བསོད་ནམས་དང་འདི་མེད་འགྲོ། ཨ་ནི་ང་ཚོས་འདི་ན་མ་ཞུ་འགན་འཁྱེར་འདི་རེད་ཅེས་ཞུ་ཡ་གི་ཡོད་མ་རེད། ང་ཚོ་ཟེར་ཡ་ཅིག་རེད། དེ་འདྲའི་འདུག་ག་དེར་དེ་གྲ་སྒྲིག་ཚོགས་ཆུང་ངོས་ནས་རྣམ་པ་ཚོ་ཕེབས་མཁན་ཚང་མ་ལ་འཚམས་འདྲི་ཞུ་ཡ། དམིགས་བསལ་སྐུ་ངོ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས། འདི་ནས་ང་ཚོ་དེ་སྐུ་མགྲོན་བསྟན་འཛིན་ལགས། འདི་ནས་བཞིན་དེ་ཚོགས་བཅར་བ་རྣམས། འདི་ནས་དྲ་རྒྱའི་ཐོག་ནས་གསན་མཁན་མང་པོ་བྱུང་ཡོད་རེད། རྣམ་པ་ཚང་མ་ལ་འདིར་དེ་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། དེ་འདུག་སེ་ཐུགས་སྣང་གནང་བ་དེ། ད་ལྟ་དེ་གྲ་སྒྲིག་ཚོགས་ཆུང་ནང་སུ་ཡོད་རེད་ཞུས་པ་ན། ད་ལྟ་སི་ཨེ་ཊལ་ནས་ཡིན་པའི་བསྟན་རྣམ་ལགས། དེ་ནས་ཊོ་རོན་ཊོ་ལ་བཞུགས་མཁན་ཚེ་དབང་ཕུན་ཚོགས་ལགས། ད་ཁོ་གཉིས་ཕེབས་ཐུབ་ཡོད་མ་རེད། ཕྱི་ནང་ཁོ་གཉིས་ཡོད་རེད། དེ་ནས་དེ་ལམ་སང་ལགས་དེ་རྣམ་པ་ཚོས་གཟིགས་ཡོད་རེད། དེ་ནས་ཚེ་དབང་རིག་འཛིན་ལགས་རྒྱབ་དེ་ད་ལྟ་ཀོམ་པིའུ་ཊར་རྒྱབ་ལ་དེ་བཞུགས་ཤག་དེ་ནས་ད་ལྟ་ཕུ་རུ་བ་ད་ལྟ་ཕུན་ཚོགས་ལགས། ད་ལྟ་དེ་ཁོ་རང་ཝ་ཤིང་ཊོན་ནས་རེད། དེ་ངས་ལས་སུ་བ་ད་ལྟ་ཅི་ཚང་མ་ངས་ཞུས་པ་ས་ང་ཚོ་ཡིན། ང་ཚོ་མི་བདུན་འབྱོར། ད་ང་ཚོ་དེ་ཚོགས་པ་འདི་འདྲ་གས་མ་རེད། ང་རང་ཚོ་འདུག་སེ་རུག་རུག་ཆགས་པའི་ལས་འགུལ་ཆགས་འགྲོ་གི་འདུག་འགོ་བཙུགས་སྟངས་དེ་ག་འདྲ་ཆགས་སོང་ཞུས་པ་ན། 2018་19ཡས་མས་ཅིག་ལ་དེ་དུས་ད་ལྟ་བསྟན་རྣམ་ལགས་ང་གཉིས་སྤྱི་འཐུས་ཕལ་ཆེར་ཁྱུར་པ་སོགས་ཀྱི་མེད་འགྲོ་ཡིན། ད་གང་ཅི་སྤྱི་འཐུས་འོས་བསྡུ་ཤོར་བ་རེད། ད་ག་རེ་བྱས་འདུག་ཟེར་ང་རང་གཉིས་གཅིག་གཅིག་ལ་སྡུག་བསྔལ་དེ་ཕར་བཤད་བསྡད་པ་རེད། དེའི་སྐབས་དེ་ད་མ་རེད། མུ་མཐུད་ནས་ཅིག་ད་བོད་པའི་ཐོག་བསམ་བཏང་ཡ་དེ་གལ་ཆེན་པོ་ཞིག་འདུག་ཨ་ནི་ལྷག་པར་དུ་ཁོ་རང་ཚོར་བྱས་མིན་ན་བསྟན་རྣམ་ལགས་ཁོ་རང་ཚོར་བྱས་ན་ཉི་མ་ང་ངོ་ཤེས་ཡོང་ཡ་དེ་ག་འདྲ་བྱུང་བ་རེད་ཟེར་ན། ང་དེ་དུས་སུད་སི་ནང་གཞོན་ནུའི་ལས་འགན་བྱས། ཁོ་རང་ཕ་གིའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཨ་ནི་དྲུང་ཆེ་གནང་བ་རེད། དེ་འདྲས་འདུག་བ། ད་ལོ་འགའ་ཤས་ཤིག་ནང་ཨ་ནི་གཞོན་ནུ་ལོ་50ཆགས་ཀྱི་འདུག་ང་ཚོ་ཕྱི་མིག་ཅིག་གཅིག་པོ་མེད་པ་ཅིག་བྱས་རྗེས་ཉི་མ་གཅིག་བྱས་པ་དང་མ་འོངས་པའི་སྐོར་སྐད་བཤད་དེ་གལ་ཆེན་པོ་ཞིག་འདུག་ལྷག་པར་དུ་ད་བོད་པའི་གནས་ཚུལ་དེ་ཛ་དྲག་པོ་ཆགས་ཡོད་རེད། འདི་འདྲ་དེ་འདྲས་བྱས་ན་ག་འདྲས་འདུག་ཞེས་ད་གང་བྱས་རིམ་པས་རིམ་པས་རིམ་པས་ཅིག་སྐད་ཆ་བྱས་ནས་འདིར་བསྡད་ང་ཚོ་འཛོམས་གནང་བ་རེད། འདི་གཅིག་ཡིན། དེ་འདྲས་ད་འདི་ནས་འདི་གཅིག་བྱས། འདི་ནས་གཉིས་པ་འདི་ད་ད་རེས་དེ་ང་ཚོས་བཀའ་མོལ་གནང་ཡག་གི་ཅིག་བཀའ་མོལ་གནང་སྟངས་དང་འདི་གི་སྒྲོམ་གཞི་འདི་ཅིག་ངོ་སྤྲོད་ཞུ་ན་བསམ་པ་རེད། ད་བཀའ་མོལ་གནང་ཕྱོགས་དེ་ད་དཔེ་བཞག་ན་ཉམས་ཞིབ་ཀྱི་ཐབས་ལམ་སོགས་ཅིག་ཐོག་ནས་འགྲེལ་བཤད་བརྒྱབ་ཡིན་ན། ད་ཚན་རིག་སོགས་ཅིག་ནས་བརྒྱབ་ཡིན་ན། དེ་ཡང་མ་འོངས་པའི་སྐོར་སྐད་ཆ་དང་ཁོ་ར་ཁོ་ར་གཞུང་ཅིག་དང་ཁོ་ར་ཁོ་ར་རིག་པའི་གཞུང་ཅིག་ཡོད་རེད། དེའི་ཐུགས་སྣང་ཅིག་གནང་བ་ཡིན་ན་ཕན་ཐོགས་ཤིག་འདུག་བསམ་གོ། དེ་འདྲས་འདུག་ག་དེ་ཁ་ཆེ་ད་ལྟ་མཁས་པ་ཡིན་པ་ད་ལྟ་ཐའེ་ཝན་ལ་བཞུགས་མཁན། ཁོ་རང་མཚན་དེ་ཕ་གིར་བརྒྱབ་ཡོད། ད་ལྟ་དེ་ཁོ་རང་གི་སྐོར་དེ་དེ་ཡོད། ཨི་ནི་ཡ་ཏུ་ལ་ཞུ་མཁན་ཞིག་འདུག་ཨ་ནི་ཁོ་རང་གིས་ག་རེ་གསུངས་འདུག་ཟེར་ན། ད་ངས་ཨིན་ཇི་ནང་ཞུ་དང་པོ་དེ། Future studies is the systematic study of possible, probable and preferable futures, including the worldviews and myths that underlie such futures. ད་ག་རེ་གསུང་གི་ཡོད་རེད་ཟེར་ན། ང་ཚོས་མ་འོངས་པ་སྐོར་ཅིག་སྐད་ཆ་བཤད་གར་འགྲོ་དུས་ཡོང་སྲིད་པའི་གི་མ་འོངས་པ་ཅིག་ཡོད་རེད། ཡོང་ངེས་པའི་མ་འོངས་པ་ཅིག་ཡོད་རེད། སོ་སོ་འདོད་པ་ཡོད་པའི་ཅིག་ད་དེ་འདྲས་ཅིག་བྱུང་ན་བསམ་པའི་ཨེ་ནི་མ་འོངས་པ་སྐོར་ལ་ད་གང་ཅི་ཉམས་ཞིབ་དང་ཨེ་ནི་ཅིག་བཤད་སྟངས་དང་བསམ་སྟངས་ཚོ་ཡོང་གི་ཡོད་རེད། ཨེ་ནི་འདི་བཤད་པའི་སྐབས་དེ་སོ་སོའི་གི་འཛམ་བུ་གླིང་འདི་གར་ལྟ་ཕྱོགས་འདི་དང་། ཨེ་ནི་འདི་ནི་བཞིན་ད་མི་རབས་ནས་མི་རབས་སོ་སོའི་ལོ་རྒྱུས་ཆགས་པའི་གི་ཨེ་ནི་ཅིག་ད་མ་རྩ་འདི་འཁྱེར་ནས་ད་གང་ཅི་མ་འོངས་པ་འདི་སྐད་ཆ་བཤད་གར་འགྲོ་གི་ཡོད་རེད། འདི་ལ་གཞི་བཞག་ནས་ད་གང་ཅི་ཉམས་ཞིབ་ཅིག་བྱེད་སྟངས་དང་འགྲོ་སྟངས་ཅིག་ཡོད་རེད། དེ་རེད་དེ་ང་རང་ཚོ་ཅིག་མཁས་པའི་གི་ཚོགས་འདུ་འདྲ་གང་ཡང་མ་རེད། ང་ཚོ་ཉམས་ཞིབ་ཀྱི་སྐད་ཆ་གང་ཡང་མ་རེད། ཚན་རིག་གི་སྐད་ཆ་འདི་འདྲ་ད་གང་ཡང་མ་རེད། འདི་འདྲ་ཡིན་པ་ཡིན་ནའི། ཡོང་སྲིད་པའི་མ་འོངས་པ་དེ་ག་རེ་རེད། ཡོང་ངེས་པའི་མ་འོངས་པ་དེ་ག་རེ་རེད། རང་སོ་སོས་བསམ་བཏང་ཕྱོགས་ཐོག་ནས་ཨེ་ནི་འདོད་པ་ཡོད་པའི་མ་འོངས་པ་དེ་ག་འདྲ་ཞིག་འདུག་འདི་བཀའ་མོལ་གནང་པའི་སྐབས་དེ་དེར་དེ་དགོངས་འཆར་ཡིན། ང་ཚོ་ད་ལྟ་གྲོས་གཞི་ཚོགས་ཆུང་ངོས་ནས་དབྱེ་འབྱེད་འདི་ཚོ་གནང་ནས་བཀའ་མོལ་གནང་པས་ན་ང་ཚོ་བཀའ་མོལ་དེ་གསལ་པོ་ཡོང་གི་རེད་བསམ་པའི་ཡིད་ཆེས་ཅིག་ཡོད། འདི་གཅིག་གི་དོན་དག་འདི་འབོད་སྐུལ་གཅིག་ཡོད། དེ་ནས་གཉིས་པ་གཅིག་ད་དེ་རེད་དེ་ང་ཚོ་མ་འོངས་པ་བཀའ་མོལ་གནང་དུས་ང་ཚོ་མཁས་པའི་ཚོགས་འདུ་མ་རེད། ང་རང་ཚོ་ཚང་མ་ཆབ་སྲིད་དང་འཐབ་རྩོད་ཀྱི་འབྲེལ་བ་ཅིག་ཐོག་ནས་ད་ཅིག་སྲིད་ཇུས་དང་མང་པོ་ཅིག་འབྲེལ་ནས་སོ་སོ་དོ་བདག་ལ་འབྲེལ་བ་ཅིག་ཆགས་ཡོད་དུས་བཀའ་མོལ་གནང་སྟངས་མི་འདྲ་ཅིག་དགོས་ཀྱི་ཡོད་རེད། དེ་འདྲས་ཡིན་དུས། ད་ལྟ་སྔོན་མ་ད་ལོ་2000སྔོན་ལ་ཡིན་པའི་ད་ལྟ་མཁས་པ་ད་ལྟ་ལྟ་བའི་ལྟ་གྲུབ་ཐོག་ཞེ་དྲག་མཁས་པ་ཡིན་པ་སེ་ནེ་ཁ་ཞུ་མཁན་དེ་ག་རེ་གསུངས་ཡོད་རེད་ཟེར་ན། སོ་སོ་ད་དཔེ་གྲུ་གཟིངས་བཏང་མཁན་ཡིན་པ་ཅིག་ཡིན་ན། དེ་དུས་ལོ་ར་བ་རྒྱ་མཚོ་དེ་ཚོ་ན་གྲུ་གཟིངས་ད་རས་ཆེན་གང་ནས་ཡར་མར་ཐོན། སོ་སོ་ཕ་གིའི་གྲུ་ཚུགས་གྲོང་ཁྱེར་ག་འདྲས་ཅིག་ལ་ད་གྲུ་གཟིངས་དེ་ཁ་ཕྱོགས་ཅིག་འགྲོ་གི་ཡོད་པ་དེ་ཧ་གོ་གི་མེད་ན། ལྷགས་པ་བཟང་པོ་ག་ཚད་བརྒྱབ་ཡིན་ནའི་ཕན་ཐོགས་གང་ཡང་ཡོད་མ་རེད། དེ་འདྲ་སོ་སོ་ག་རེ་དགོས་ཀྱི་ཡོད་དམ་མེད་དེ་གསལ་པོ་བཟོ་ཡ་དེ་གལ་ཆེན་པོ་རེད། ཚིག་འདི་ངས་གནད་འགག་ཅིག་མཐོང་གི་འདུག་ད་ངས་ཚིག་འདི་ཕ་གིར་བཞག་པ་ཡིན། ད་དེ་མཐའ་གཅིག་ཏུ་བདེན་པ་ཡིན་པ་དང་མིན་པ་དེ་ཚོ་ཁོ་རང་ང་ཚོ་བཀའ་མོལ་གནང་ད་འགྲིག་རེད། བྱས་ནས་དངོས་གནས་ཁ་ཕྱོགས་ག་འདྲས་ཅིག་འགྲོ་གི་ཡིན་པ་ང་རང་ཚོའི་གི་དེ་བསམ་ཕྱོགས་རེད་དེ་བརྟན་པོ་མེད་པ་ཡིན་ན་ཨེ་ནི་ཅིག་ང་ཚོ་གོ་སྐབས་ཡོད་པ་དེ་ཚོ་བེད་སྤྱོད་བཏང་ཐུབ་ཀྱི་མ་རེད། འདི་གཅིག་རེད། དེ་འདྲས་ཡིན་དུས་ག་དེ་རིང་འདིར་བཀའ་མོལ་གནང་པའི་ཐོག་ནས། ཁ་ཕྱོགས་འདི་རེད། ཁ་ཕྱོགས་འདི་རེད་ཞེས་ང་ཚོ་ཚང་མའི་ཐོག་ལ་ཅིག་ཞིབ་འཇུག་ཅིག་གནང་བ་ཡིན་ན། ཁོར་ཡུག་དེ་ཆ་ཚང་ཅིག་ང་ཚོས་ཞིབ་འཇུག་ཅིག་གནང་ཐུབ་པ་ཡིན་ན་བཀའ་མོལ་ཡག་པོ་ཡོང་གི་རེད་བསམ་གྱི་འདུག་ང་ཡིད་ཆེས་ཡོད། འདི་གཅིག་རེད། དེ་ནས་ཡང་ད་ཉམས་ཞིབ་ཀྱི་ད་ལྟ་ཐབས་ལམ་ནང་ལོགས་མེ་ཐོ་ཌོ་ལོ་ཇི་དེ་ནང་ལོགས་ལ་དཔེ་བཞག་ན་དེང་སང་འདི་འདྲས་ཅིག་འདུག Scenario Development ཞེས་ཤུགས་ཆེན་པོ་བཤད་ཀྱི་འདུག་ག་རེ་ཟེར་གྱི་ཡོད་རེད་ཟེར་ན། སི་ནཱ་རི་ཡོ་ཟེར་ད་བོད་སྐད་ནང་བསྒྱུར་བ་ཡིན་ན་ཕལ་ཆེར་འོས་སྦྱོང་སོགས་ཅིག་ལ་གོ་ཡ་མེད་འགྲོ། འོས་སྦྱོང་སོགས་ཅིག་མིག་མདུན་ལ་ཁྲ་སིམ་སིམ་ཅིག་མཐོང་ཡ་ཡོད་པ་ཅིག་མ་འོངས་པ་དེ་འགྲེལ་བཤད་རྒྱག་ཐུབ་པ་ཡིན་ན། ད་དེ་འདྲས་ཅིག་གནས་སྟངས་དེ་འདྲས་ཅིག་འོག་ལ་ཕལ་ཆེར་དེ་འདྲས་ཅིག་འོས་སྦྱོང་དེ་དེ་འདྲས་ཅིག་ཆགས་མེད་པས། ཡང་དེ་འདྲས་ཅིག་མ་འོངས་པ་དེ་ཆགས་མེད་པས། མ་འོངས་པ་དེ་འདྲས་ཆགས་མི་འདུག་གས་ཟེར་བྱས། དེ་ཚོ་འདུག་སེ་མ་ཅིག་མིག་མདུན་ལ་ཅིག་ཚང་མ་ཅིག་ངོ་སྤྲོད་བྱེད་ཐུབ་པ་སོགས་ཅིག་ཁྲ་སིལ་སིལ་ཅིག་གྲོས་བསྡུར་ཁ་སང་ངོ་སྤྲོད་བྱེད་ཐུབ་ན། ཨེ་ནི། ཕན་ཐོགས་ཅིག་ཡོད་པ་མ་ཚད་རེད་བ། ཨེ་ནི་ཁོ་མུ་མཐུད་ནས་ད་གང་བྱས་ཉམས་ཞིབ་ཟེར་ན་བསམ་བློའི་གི་ཨེ་ནི་ག་ས་གཞི་རྩ་བརྟན་པོ་ཅིག་ཆགས་འགྲོ་གི་རེད། འདི་ཐེངས་གཅིག་བྱས་ནས་དེ་རིང་གཅིག་བྱས་སང་ཉིན་ནས་དེ་ཡར་མ་རྒྱུག་པ་ཅིག་མ་བྱེད་པ་བྱས། ག་དུས་ཡིན་ནའི་ད་ཚོགས་པ་ཡིན་ན་ཚོགས་པ། གཞུང་ཡིན་ན་གཞུང་གི་སྡེ་ཚན་ཁག་ཡང་ན་གཅིག་ད་ཚོང་པ་ཡིན་ན་ཚོང་པ་དེ་ཚོ་ད་ལས་ད་གང་ཚ་ཚོང་ཆེན་པོ་དེ་ཚོ་རྒྱག་མཁན་དེ་ཚོ་ཚང་མས་དེང་སང་འདི་བེད་སྤྱོད་གཏང་གི་ཡོད་རེད། དེ་འདྲས་འདུག་ག་ཁོ་ཚོས་འདི་རྒྱུན་རྟག་ཏུ་ང་ཚོའི་ལས་འགན་ཡོད་པའི་ཨེ་ནི་ག་ཟེར་བ་རེད། ཉམས་ཞིབ་སོགས་ཅིག་ཆགས་ཀྱི་ཡོད་རེད། འདི་འདྲ་དེང་སང་Scenario Development ཟེར་དེ་གལ་ཆེན་པོ་བརྩི་གི་ཡོད་རེད། དེ་འདྲས་འདུག་ག་ད་འདི་སི་ནཱ་རི་ཡོ་འདི་སྐོར་ལ་སྐད་ཆ་བཤད་ག་འགྲོ་དུས་ད་མ་འོངས་པའི་གི་འོས་སྦྱོང་ཟེར་མཁན་ད་ག་བོད་སྐད་ནང་ང་རས་ཐེབས་ཆག་ཞིག་བསྒྱུར་བ་ཡིན་ན། ད་མེད་ཁོ་ཡོད་ཚད་ཐམས་ཅད་བཤད་ནི་གི་ཡོང་ཡ་ཡོད་མ་རེད། དེ་འདྲས་འདུག་ག་གནད་འགག་ཆེ་བའི་ད་རྒྱལ་སྤྱིའི་གི་གནས་སྟངས་ཟེར་ཅིག་མིང་ཅིག་བི་གི་སྡེ་ཚན་ལ་གཅིག་བཟོས། རྒྱལ་ཁབ་སོ་སོའི་ནང་ལོགས་གནས་སྟངས་ཟེར། དཔལ་འབྱོར་གྱི་གནས་སྟངས། དེ་ནང་བཞིན་ཚོང་གི་སྐད་ཆ་རེ་བཞིན་པས་ན། ད་ཁྲོམ་རའི་ནང་ལོགས་ད་དེ་སོ་སོ་འགྲན་བསྡུར་བྱེད་མཁན་དེ་ཚོའི་གི་བྱེད་ཕྱོགས་དེ་ག་འདྲས་འདུག་མི་འདུག་དེ་ཚོ་ད་གང་ཅི་གཙོ་བོ་ལ་དྲི་བ་ལ་བཞག་པའི་སྡེ་ཚན་བཞག་པ་ད་གང་ཅི་ཞིབ་འཇུག་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ལོ་ལྟར་ཅིག་བྱས་མིན་ན་ད་དེའི་འགྱུར་བ་དེ་འདྲ་དེའི་དེ་འདྲའི་འགྱུར་བ་འགྲོ་འདུག་ཚུལ་འདུག་ག་བསམ་མནོ་ཞིག་དང་མ་འོངས་པར་སྐད་ཆ་བཤད་ག་འགྲོ་འདུག་ག་ལ་ཁོ་ཕན་ཐོགས་ཅིག་ཡོད་པ་ཅིག་ཚང་མས་ངོས་འཛིན་བྱེད་དགོས་རེད། དེ་འདྲ་ཡིན་འདུག་ག་ལ་རྣམ་པ་ཚོས་ཏན་ཏན་དུ་བ་ཅིག་ཚོགས་འདུར་དེ་འདྲ་ཕེབས་ནས་SWOT analysis ཟེར་སོགས་འདྲ་གནང་ཡང་ཡོད་ཀྱི་རེད། དེ་ལས་ད་ལྟའི་གི་ཨེ་ནི་ཐབས་ལམ་དེ་ཞེ་དྲག་གི་ཨེ་ནི་ག་ཟེར་རེད་ཕན་ཐོགས་ཆེ་ཡོད་པའི་ཨེ་ནི་འགྲེལ་བཤད་ཞིག་རྒྱག་གི་འདུག་དེ་འདྲ་ཡིན་འདུག་ག་ད་ང་ཚོའི་བོད་པའི་གནས་ཚུལ་ལ་དེ་ཕར་ཕབ་པ་ཡིན་ན་ཨེ་ནི་ མ་འོངས་པ་ང་ཚོའི་དྲི་བ་དེ་ཚོ་ག་རེ་རེད་ཟེར་ན། ད་ད་རེས་དེ་ང་ཚོ་ཚོགས་འདུའི་ནང་ལ་ཡ་དྲི་བ་བསླངས་པ་དེ་ཚོ་ཁག་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་འདི་ག་ནི་ཏན་ཏན་འདི་ག་སྣོན་པའི་དྲི་བ་དེ་འདྲ་ཡོང་སྲིད་པ་རེད། དེ་ཚོའི་སྒང་ལ་ད་མུ་མཐུད་ནས་ང་རང་ཚོ་དགོངས་པ་བཞེས་ཐུབ་པ་ཡིན་ན། མ་འོངས་པ་ད་ང་ཚོ་ཅིག་དེ་འདྲས་ཡོང་གི་རེད། དེ་འདྲས་བྱུང་། ང་ཚོའི་བྱེད་ཕྱོགས་དེ་འདྲས་བྱུང་། དེ་འདྲས་འདི་གང་བྱས་ཨ་ནི་ག་ལབ་རེད། གང་འདོད་རང་འདོད་ཀྱི་སྐད་ཆ་བཟོ་འདྲ་ཞིག་མེད་པ་བྱས་ཚང་མས་མཉམ་ཞུགས་བྱེད་ཐུབ་པའི་རིག་པའི་གཞུང་ལ་ཕ་གིར་ལ་བརྩི་མཁན་ང་རང་ཚོ་ཕར་ཚུར་གྲོས་བསྡུར་གནང་དུས་བཀའ་མོལ་དེ་ཚོ་གསལ་པོ་ཡོང་ཡག་གི་རེ་བ་ཆགས་ཀྱི་འདུག་ཅེས་ཞུ་ཡ་ཡིན། དེ་ནས་མཐའ་སྡོམ་དེ་ཞུ་ཡ་དེ་ལ། ད་ལྟ་ང་ཚོ་བཀའ་མོལ་གནང་པའི་སྐབས་དེ་ལ་ད་དེང་སང་ཡང་དེ་ཚོའི་སྒང་ལ་ད་ཅིག་ཉམས་ཞིབ་གནང་མཁན་དང་ཁོང་ཚོས་ཡང་དབྱེ་བ་རེ་གཅིག་ག་རེ་ཕྱེ་གནང་འདུག་ཞུས་པ་ཡིན་ན། ཨ་ནི་མ་འོངས་པའི་སྐོར་ལ་སྐད་ཆ་ཁ་འགྲོ་འདུག་ག་གདེང་ཚོད་རེ་བརྒྱབ་ན་མ་འོངས་པ་འདི་ཕལ་ཆེར་འདི་མེད་འགྲོ་ཟེར་སོགས་ཅིག་ཐག་བཅད་ནས་ཧ་ལམ་ཐག་བཅད་ནས་ཅིག་གསུང་ཡག་གི་ལུགས་སྲོལ་སོགས་ཅིག་ཡང་ན་ཁ་ཅིག་རྒྱལ་རབས་ཀྱི་གནས་ཚུལ་དེ་ལ་ཉམས་ཞིབ་བྱས་ནས་མ་འོངས་པ་འདི་མེད་འགྲོ་ཟེར། ད་དེ་ལ་ཨིན་ཇི་ནང་ནི་ཨིན་ཊར་པི་རི་ཊིབ་ཟེར་འདུག་ག་འདི་ཟེར་དུས་ཁོ་ལ་ད་གང་ཅི་འགྲེལ་བཤད་ཞིག་བརྒྱབ་ནས་སོ་སོ་གོ་བ་ཞིག་ལེན་ནས་འདི་མེད་འགྲོ་ཟེར་ཡག་གི་ཨ་ནི་ཡང་ཁོ་རང་ཁོ་རང་ལམ་སྲོལ་ཅིག་འདུག་ཡང་ཁ་ཅིག་ཡང་ཁི་རི་ཊི་ཀལ་ཐི་ཨོ་རི་ཟེར་འདུག་ག་ལ། ད་དེ་ལ་ཡང་ཅིག་ག་ཞུ་རེད། བརྟག་ཞིབ་བྱེད་སྟངས་དེ་ཡང་ད་དཔེར་ན་འདི་འདྲས་ཅིག་བྱས་པ་ཡིན་ན་སུ་ལ་ཕན་ཐོགས་ཡོང་བ་དང་སུ་ལ་སྐྱོན་ཡོང་བ་དང་ཟེར་ཡང་འདི་འདྲས་བྱས་སྐད་ཆ་བཤད་སྟངས་ཀྱི་ཡང་ཁོ་རང་ཁོ་རང་གི་ཨ་ནི་ལམ་སྲོལ་ཞིག་འདུག་ག་ད་གཅིག་ག་རེ་འདུག་ཟེར་ན་དེང་སང་མི་ཚང་མས་ཡང་གཅིག་དོ་སྣང་བྱེད་ས་གཅིག་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། དེའི་གི་མ་འོངས་པའི་ཐོག་ལ་ང་ཚོས་བསམ་བློ་བཏང་དུས་དེ་མཉམ་མཐུན་གྱི་ལས་ཀ་ཞིག་རེད་མ་གཏོགས་མི་གཅིག་གཉིས་གཅིག་གིས་ཡིན་ན་མ་བཀོད་པ་བཏང་ནས་འདི་རེད་གཉིས་རེད་ཟེར་དེ་ཕན་ཐོགས་ཨ་ཡོད་ན། འདི་ལས་ཅིག་ཁོང་ཚོས་ཅིག་ད་ཨིན་ཇི་ནང་ཞུས་ན་ཅིག་ཀོ་ལེག་ཊིབ་ཨེ་ཕོར་ཊི་དང་མཉམ་མཐུན་གྱི་ལས་འགན་རེད། ཌེ་མོ་ཀེ་རེ་ཊིག་གོ་ཏོ་སུ་ད་འདི་ཟེར་བར་མི་མང་ཚང་མས་ཀྱི་འདི་ནང་ལ་ཨ་ནི་བསམ་བློ་འཁྱེར་སྟངས་འདི་ཡིན་པས་ནས་གུ་ཡངས་པོའི་ཐོག་ནས་སྐད་ཆ་བཤད་འདི་འདྲས་ཞིག་དགོས་འདུག་འདི་འདྲས་ཡིན་འདུག་ག་ལ། ང་ཚོའི་བོད་པའི་གི་མ་འོངས་པ་དེ་སྐད་ཆ་བཤད་ག་འགྲོ་དུས། ཐུན་མོང་གི་སྐད་ཆ་བཤད་དགོས་ཡོད་ན། མཉམ་མཐུན་གྱི་ལས་ཀ་བྱེད་དགོས་ཡོད་ན། ང་ཚོ་དེ་སྐྱབས་བཅོལ་ནང་ཡོད་མཁན་བོད་པ་ཚོ་ཙམ་མ་ཡིན་པ། ལྷག་པར་དུ་བོད་ནང་ལོགས་ཀྱི་བསམ་ཚུལ་དེ་ང་ཚོས་ཞིབ་འཇུག་ཞིག་བྱས་ནས་ཨ་ནི་འདི་ནང་ཡར་ཚུད་ཐུབ་པ་ཅིག་དགོས་ཀྱི་ཡོད་རེད་ཅེས་ཞུ་ཡ། དེ་འདྲའི་འདུག་ག་ད་རེས་ཀྱི་ང་ཚོ་ཚོགས་འདུ་དེ་ལ་ང་ཚོ་དམིགས་བསལ་གལ་ཆེན་པོ་ཅིག་བརྩི་ཡ་ཅིག་ག་རེ་ཞུ་ན། ད་ད་ལན་གཅིག་ད་བོད་ནང་ལོགས་ལ་བཏང་ཡ་དེ། བོད་ནང་ལོགས་ལ་དགོངས་པ་ག་རེ་ཡོད་པ་དེ་ང་ཚོ་ཤེས་འདོད་འདུག་ཁྱེད་རང་ཚོ་ག་རེ་ཡོད་པ་དེ་ང་ཚོ་གསུང་རོགས་གནང་། འདི་སྒང་ང་ཚོ་བསམ་བློ་བཏང་ཡ་འདོད་པ་ཡོད། འདི་ནི་ཞིག་ང་ཚོའི་དེ་བཤད་པ་དེ་སྒང་ལ་ཕ་ནས་སྐུ་མཁྱེན་ཅིག་གཟིགས་རོགས་གནང་། དེ་གནད་འགག་འདུག་མི་འདུག་ཨ་ནི་ཕ་ནས་ཚུར་ཡིན་པ་ནས་ཡང་བརྡ་ལན་ཅིག་གནང་རོགས་གནང་། ད་ང་ཚོའི་བོད་པའི་གནས་སྟངས་དེ་ཁག་པོ་རེད། དེ་འདྲ་བཤད་བདེ་པོ་དེ་འདྲ་ཡོད་མ་རེད། ཕྱིན་འདི་འབད་བརྩོན་བྱེད་ཡ་དེ་ང་ཚོ་ཚང་མའི་གི་འགན་ཅིག་རེད་བསམ་གྱི་འདུག་དེ་འདྲ་ཡིན་འདུག་ག་ད་གྲ་སྒྲིག་ཚོགས་ཆུང་ནས་དེ་རིང་དེ་ང་ཚོའི་ཚོགས་འདུ་ཚོགས་སྟངས་ཀྱི་ཨ་ནི་ཅིག་སྒྲོམ་གཞི་ཟེར་ནས་བསམ་བློ་བཏང་སྟངས་དེ་ཨ་ནི་ཚིག་འགའ་ཤས་ཅིག་ཞུས་པའི་ཁུལ་ཡིན།